ལོ་རྒྱུས་10པ་ཡི་ལེའུ་5པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཡ་ཧོ་ཝཱ་དཀོན་མཆོག་གིས་ནམ་མཁའ་ནས་མན་ན་ཟེར་བའི་བག་ལེབ་དེ་བོར་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་དགོང་དྲོ་ཡི་དུས་སུ་བྱ་སྲིད་པ་རྣམས་བབས་ནས་སྒར་ཁང་བ་དང་། ཞོགས་པ་སྒར་གྱི་ཕྱོགས་བཞི་ལ་ཟིལ་པ་ཡོངས་སུ་ཁྱབ་ཡོད། ཟིལ་པ་དེ་སྐམ་པའི་རྗེས་སུ་རི་བོ་ཆུང་ཆུང་བ་མོ་ཆགས་པ་བཞིན་དུ་འབྲོག་ཐང་གི་ས་ངོས་ཚང་མ་བཀབ་པ་རེད། ཨིསི་ར་ཨེལ་པ་རྣམས་ཀྱིས་དེ་མཐོང་བ་དང་ག་རེ་ཡིན་པ་ཧ་མ་གོ་བར་ཕན་ཚུན་སྐད་ཆ་དྲིས་པ་རེད། མོ་ཤ་ཡིས་ལན་དུ། དེ་ནི་ཡ་ཧོ་ཝཱ་དཀོན་མཆོག་གིས་ང་ཚོའི་ཆེད་དུ་གནང་བའི་ཁ་ཟས་རེད་ཞེས་ལན་བརྒྱབ་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་བཀའ་གནང་བ་བཞིན། མི་རེ་རེ་ཡིས་རང་གི་ཟ་ཐུབ་ཚད་ཙམ་བསྡུ་དགོས། ཁྱིམ་ཚང་གི་ནང་མི་རེ་རེ་ཡིས་ལི་ཊར་གཉིས་རེ་བསྡུ་དགོས་ཞེས་སྨྲས་པ་རེད། ཨིསི་ར་ཨེལ་པ་རྣམས་ཀྱི་ནང་ནས་ཁ་ཤས་ཡིས་མང་ཙམ་བསྡུས་ཡོད་པ་དང་། ཡང་ཁ་ཤས་ཡིས་ཉུང་ཙམ་བསྡུས་ཡོད། རྗེས་སུ་ཁོ་ཚོ་མ་ནུ་འདོན་པའི་སྐབས་སུ་མང་པོ་བསྡུ་མཁན་ལ་ཐེབས་པ་དང་ཉུང་ཉུང་བསྡུ་མཁན་ལ་ཆད་པ་གང་ཡང་མ་བྱུང་བ་རེད། ཁོ་ཚོ་རང་གི་ཟ་ཐུབ་ཚད་ཙམ་བསྡུས་ཡོད། དེ་ནས་མོ་ཤེ་ཡིས་མི་མང་རྣམས་ལ། ཁྱེད་ཚོ་སུ་གཅིག་གིས་ཁ་ཟས་དེ་སང་ཉིན་ཆེད་དུ་བཞག་མི་ཆོག་ཞེས་ཟེར་བ་རེད། ཁ་ཤས་ཡིས་མོ་ཤེའི་ཁ་ལ་མ་ཉན་པར་ཁ་ཟས་དེ་སང་ཉིན་བར་དུ་ལྷག་ཏུ་བཅུག་པ་རེད། དེའི་རྗེས་སུ་ཁ་ཟས་དེ་ལ་འབུ་འཁོར་ནས་དྲི་མ་ནོན་པ་དང་། མོ་ཤེ་ཁོ་ཚོ་དང་མཉམ་དུ་ཁོང་ཁྲོ་ལངས་པ་རེད། མི་རྣམས་ཞོགས་ཀས་རྟག་པར་རང་གི་ཁ་ཟས་ཟ་ཐུབ་ཙམ་ཞིག་བསྡུས་པ་དང་། ལྷག་མ་རྣམས་ཉི་མ་ཚ་པོ་བྱུང་ནས་ཚང་མ་ཞོགས་པ་རེད། བདུན་ཕྲག་གི་ཉི་མ་དྲུག་པ་ལ་མི་མང་རྣམས་ཀྱིས་ནམ་རྒྱུན་ལས་ཁ་ཟས་ལྡབ་གཅིག་མང་རུ་བསྒྲུགས་པ་རེད། འགོ་པ་རྣམས་དེའི་སྐོར་མོ་ཤེ་ལ་ཞུས་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ལ་བཀའ་གསུངས་པ་ནང་བཞིན། སང་ཉིན་ནི་དམ་པ་ཡི་ཉིན་མོ་ངལ་གསོའི་ཉིན་མོ་ཡིན། དེ་རིང་ཁྱེད་ཚོ་གང་བསགས་དགོས་པ་དང་གང་སྒྲུབ་དགོས་པ་དེ་བྱེད་དགོས། སང་ཉིན་ནི་དམ་པ་ཡི་ཉིན་མོ་ངལ་གསོ་ཡི་ཉིན་མོ་ཡིན་ཙང་། ང་ཚོ་ཡ་ཧོ་ཝཱ་དཀོན་མཆོག་དང་མཉམ་དུ་དུས་ཚོད་སྐྱེལ་དགོས་ཞེས་སྨྲས་སོ། མོ་ཤེ་ཡིས་སྨྲས་པ་ནང་བཞིན་མི་རྣམས་ཀྱིས་ཁ་ཟས་ལྷག་མ་དེ་སང་ཉིན་གྱི་ཆེད་དུ་བཞག་པ་རེད། འོན་ཀྱང་དེ་ལ་དྲི་མ་མ་ནོན་པར་འབུ་ཡང་བརྒྱབ་མེད་པ་རེད། མོ་ཤེ་ཡིས་སྨྲས་པ། ཁ་ཟས་ལྷག་མ་དེ་ནི་དེ་རིང་རང་ཟ་དགོས། གང་ཡིན་ཟེར་ན། དེ་རིང་ནི་ཡ་ཧོ་ཝཱ་ཡི་དཀོན་མཆོག་གི་ཉིན་མོ་དམ་པ་ཡི་ཉིན་མོ་ཡིན་ཙང་། དེ་རིང་ང་ཚོ་ཕྱི་ལོགས་ལ་ཁ་ལག་དེ་ཚོ་རག་གི་མ་རེད། ཁྱེད་ཚོ་ཉིན་ཞག་དྲུག་པ་བར་དུ་ཁ་ཟས་བསྡུ་དགོས། ཉིན་ཞག་བདུན་པ་དེ་ནི་ངལ་གསོ་ཡི་ཉིན་མོ་ཡིན་པས། ཉིན་དེ་ལ་ཁྱེད་ཚོ་གང་ཡང་ཐོགས་ཀྱི་མ་རེད་ཞེས་སྨྲས། དེ་འདྲ་སོང་ཙང་ཉིན་ཞག་བདུན་པ་ལ་མི་མང་རྣམས་ལས་མཚམས་བཞག་སྟེ་ངལ་གསོ་བརྒྱབ་པ་རེད། ཨིསི་ར་ཨེལ་པ་རྣམས་ཀྱིས་ཁ་ཟས་དེ་ལ་མན་ན་ཟེར་གྱི་ཡོད། དེ་ནི་འབྲུ་དང་འདྲ་ཞིང་ཁ་མདོག་དཀར་ལ་བྲོ་བ་ཡང་སྦྲང་རྩི་དང་མཉམ་དུ་བཟོ་བའི་བག་ལེབ་དང་འདྲ་པོ་ཡོད། ཨིསི་ར་ཨེལ་པ་རྣམས་ཁ་ན་ཡུལ་དུ་འབྱོར་ནས་གཞིས་མ་ཆགས་བར་དུ་ལོ་ངོ་40རིང་ལ་ཁོ་ཚོ་མན་ན་ཟ་ནས་འཚོ་བ་སྐྱེལ་བ་རེད།